མཛད་རིམ་14པ། སྐུ་མགྲོན་གྱི་གཙོ་བོ་ཤྲི་ལང་ཀའི་གནས་བརྟན། Most Venerable Doctor Waskaduwe Mahindawansa Mahanayake Thero ནས་གསུང་བཤད་གནང་རྒྱུ། Now, it is a great honor to welcome the Most Venerable Doctor Waskaduwe Mahindawansa Mahanayake Thero to deliver your speech. A very good evening to all of you. මා තරමක් අසනීප තත්ත්වයෙන් පසු වුණත් මේ කටයුත්තට සම්බන්ධ වෙන්න ලැබීම ගැන මම වඩා සතුටු වෙනවා. I extremely feel very happy to join this august assembly representing Sri Lanka, even though I am a little bit unwell, not well. මේ වැඩසටහන හඳුන්වන්නේ Pali and Sanskrit International Bhikkhu Exchange Program කියලා. This program is named as Pali and Sanskrit International Bhikshu Exchange Program. මේ විදිහේ වැඩසටහනක් ඉපදුනේ මේ අවුරුදු කීපයකට ඉස්සල්ලා ලෝකයේ හුඟක් සලකන ගරු කරන ශුද්ධෝත්තම දලයි ලාමා තුමා නිසා කියලා මම සඳහන් කරන්න ඕන. I would like to mention at this moment that this kind of a program emerged mainly because of His Holiness the 14th Dalai Lama, who the people of world respect very much. එතුමා ලෝකය දිනාගත්තු, ලෝකය පිළිගත්තු, සමහර කෙනෙක් අකමැති වෙන පිරිසක් ඉන්න පුළුවන් ලෝක සාමාන්‍ය ස්වභාවයක, ලෝකයේ වැඩි බුද්ධිමත් පිරිසක් දිනාගත්තු උත්තමයෙක් කියලා අපි මේ වෙලාවේදී හඳුන්වන්නට ඕන. His Holiness the Dalai Lama is a person who the world respects, the people of the world respects very much and accepts him very much, and he is a person who has won the hearts and minds of the people of the world. ටිබෙටයේ ඇති වූ යම් චෛන ආක්‍රමණයක් නිසා දලයි ලාමාතුමා ඉන්දියාවට සම්ප්‍රාප්ත වුණා. When Tibet was invaded by China, His Holiness the Dalai Lama came to India. අපි කිසි කෙනෙක් ඇත්ත ඇත්ත විදිහට කතා කරන්න බිය වෙන්න ඕනේ නැහැ. We should not be afraid to talk the truth as truth. ඒ ටිබෙටයේ ආක්‍රමණයේ ප්‍රතිඵලයේ වඩාත් යහපත් ප්‍රතිඵල ලබා ගත්තේ ඉන්දියාව. Because of that invasion, the Indian government, Indian people benefited a lot. එතුමා ඉන්දියාවට ආවම ජවහර්ලාල් නේරුතුමා ඉතාමත් උත්කෘෂ්ඨ විදිහට එතුමාව පිළිගත්තා. When His Holiness arrived in India, the Indian government and the Honorable Nehru warmly welcomed him. සහ ඊළඟට එතුමාට යම් ප්‍රදේශයක් බාර දීලා බුදුදහමේ ව්‍යාප්තිය වෙනුවෙන් වැඩ කරන්න අවකාශ ලබා දුන්නා. Then he was given a special area to work on his own and spread Buddhism and disseminate Dhamma throughout the world. ඒ ගමන සාර්ථක බව අද ලෝකෙට පෙනෙලා තිබෙනවා. That journey is a journey which is very successful. The world know about it. මම කැමති කියන්න පාලි භාෂාව, සංස්කෘත, ප්‍රාකෘත, මාගධි මේ ඔක්කොම දීර්ඝ කාලයක් පුරා පැවතගෙන ආපු භාෂා. I would like to say here that languages like Pali, Prakrit, Sanskrit, all these languages have been evolved through many years. පසුකාලීනව මේ භාෂාවන් පරිහරණය නොකිරීම නිසා හෝ මළ භාෂාවක් බවට පත් වුණා. At a later part of the history, some of these languages become dead languages due to the negligence paid by our people and for not using them practically. ඇත්ත වශයෙන්ම ඒක එහෙම වුණත් ලෝකෙන් මේක ඉවත් වුණේ නෑ. Even though it happened like that, but those languages were not sort of, it is still, those languages are still there in the world. මම කැමති මේ හැදෑරීම් කරන අපේ තරුණ යතිවරයන්ට මතක් කරන්න අවුරුදු 150ක් 200ක් ඇතුළත අපේ රටවල් වල ශ්‍රී ලංකාව ඉන්දියාව තුල නොතිබුණත් වෙනත් ඈත රටවල් වල පාලි භාෂාව පිළිබඳ ලොකු අවධියක් ඇති වුණා. I would like to tell these young Buddhist monk that from maybe about 150 years, even though in our country we have not paid much attention towards Pali language, in other European countries they have paid much attention to this language. ඔබ වහන්සේලා අහලා තියෙනවා ජර්මනියේ ගයිගර් මහත්මයා, ඇමරිකාවේ හෙන්සි වොරන්, එතකොට රුසියාවේ මිනයෆ්, මේ මහා පාලි විශාරදයෝ. එච්චර විතරක් නෙමෙයි, මම හිතන්නේ හැදෑරීම් කරන ඔබ වහන්සේලා ගොඩක් පර්යේෂණවලදී ඔය නම් කොච්චරවත් කියලාද රීස් ඩේවිස් කියලා තුනක් ආය ගැන කතා කරන්නට ඇති. මේ අය පාලි භාෂාව පිළිබඳව දීර්ඝ වශයෙන් සෙව් හොයා බලපු අය. You would have heard of scholars like Geiger from Germany and other scholars from America, and they have Russia. Done researches on Pali language and have done more research regarding this language, and they are very important for us. ඒ වගේම මේවැයි වටිනා වස්තු ටික ඉතුරු වෙලා තියෙන ලංකාවේ. ඒ අපේ පැරණි දැනුගත් හාමුදුරුවරු භාෂාවල. In Sri Lanka, we also had such scholars, especially the great Buddhist monks. පහුගිය කාලේ මම හිතන්නේ මම කියන්න හිත හිතා හිටියා අපේ IBC එකේ ඩිරෙක්ටර් ජෙනරල්තුමා සඳහන් කළා පාලි භාෂාව ප්‍රවර්ධනය කිරීමට ඉන්දියාවේ ගරු අගමැතිතුමා නරේන්ද්‍ර මෝදි මැතිතුමා යම් පියවරක් ගත්ත කියන එක අපිට හොඳටම දැනගන්න ලැබුණා. We all came to know that when the IBC Director General, when he was speaking at this moment, he was telling that the Prime Minister of India, Honorable Narendra Modi, has taken steps to declare Pali as a classical language. ඒ එක්කම දැන් ලංකාවේ උගත්තු අතරේ පිළිබඳ අවධියක් ඇති වෙලා තියෙනවා. Because of that, the Even in Sri Lanka, now it has become a more popular topic among the Sri Lankan scholars. Pali භාෂාව පිළිබඳව මෙතෙක් ලියවිච්ච එකම පර්යේෂණ ග්‍රන්ථයක් තියෙනවා. ඒ ග්‍රන්ථය දැන් මුද්‍රණය කරන්න ආරම්භ වෙලා තියෙනවා ලංකාවේ. බොහෝ දෙනෙක් දන්නේ නැහැ ගැන. There is a research thesis written on Pali language in Sri Lanka. Only one thesis. Now they are trying to print the thesis again. ඒ නිසා තමයි මේ වැඩසටහන ලොකු වටිනාකමක් ඇති වැඩසටහන කියලා අපි සඳහන් කරන්න ඕනේ. That is why we should mention that this kind of a program is a very important and timely program. ඉතින් මේ කටයුත්තේදී ජාත්‍යන්තර බෞද්ධ සම්මේලනය අපිට උදව් කරනවා. ලංකාවෙන් බෞද්ධ සහෝදරත්ව පදමේ අපේ ඩොක්ටර් දමින්ද පෝරගේ මැතිතුමා උදව් කරනවා. ඊළඟට තවත් බාහිර උදව් ගන්න පුළුවන් හැම කෙනෙක්ගෙන්ම අපි උදව් ගන්න බලාපොරොත්තු වෙනවා මේ කාර්ය සාර්ථක කරගන්න. For this program, for this kind of an activity, we get immense help from the Secretary of the IBC, General Secretary of IBC, and from Sri Lankan side, Dr. Daminda Porage, and the IBC Director General, and all those who are present here. We get lot of help to carry on this good work. අපේ ජෙනරල් හාමුදුරුවෝ ඉතින් දැන් මා එක්ක මතක් කළා ඊළඟ වතාව වෙනකොට මේක පුළුල් කරන්න ඕන. මියන්මාරය, ලාઓසය, ඔය විදිහට රටවල් අනිත් සම්බන්ධ කරගෙන මේක පුළුල් කර ගෙනියන්න ඕන කියලා. ඒක හරි වටිනවා. Venerable Thero, who is seated next to me, happened to mention to me at this moment that we should expand this program and to cater to a wider audience. තායිලන්තේ හාමුදුරුවොත් ඉන්න නිසා මෙතන මතක් කරන්න ඕන. තායිලන්තය පාලි භාෂාවෙන් කතා කරපු හාමුදුරුවෝ හිටපු රටක්. I would like to mention that to Thailand bhikkhus that Thailand was a country in which Buddhist monks spoke Pali language. මේක හරියට බලන්න පුළුවන් වත් තෙප් සිරින් පන්සලේ පුස්තකාලයට ගියාම. You can see that when you walk into the library here. ඒ නිසා අපි ළඟ තියෙනවා, මගේ පන්සලේ තියෙනවා තායිලන්තේ හිටපු සංඝරාජ හාමුදුරුවෝ පාලි භාෂාවෙන් ලියලා එවපු ලියුම්, ගනුදෙනු කරපු ලියුම්. In my temple, I have some letters sent to me by the Sangharaja Theros of Thailand, where they have written to me in using Pali language. ඒ නිසා අපි බොහොම සතුටු වෙනවා තරුණ වැඩ කරන්න පුළුවන් යතිවරයන් වහන්සේලා සමූහයක් එකතු කරගෙන මේ විදිහේ ගමනක් යන්නට ශක්තිය ලැබීම පිළිබඳව. We extremely feel happy that we are able to go this kind of a journey with the participation of young bhikkhus like you, those who are present here today. දැනට ලංකාවේ පාලි සංස්කෘතික මධ්‍යස්ථානය ගොඩනගලා තිබෙනවා. මම හිතන්නේ ටිබෙට් වලින් අපිට ස්වාමින් වහන්සේ නමක් අවුරුද්දක් නොමිලේ කැපවීම වැඩ කරන්න සූදානම් වෙලා ඉන්න බව දැනුම් දීලා තිබෙනවා. Now there is a Pali and Sanskrit Institute in Sri Lanka. We are very lucky to have such an institution. And also we came to know that from the Tibetan side, we'll be getting a Tibetan monk for one year to stay there and teach at the Pali Sanskrit Institute in Colombo. ඒ නිසා අපි නැවත තව තවත් ශක්තිමත් වෙලා එකතු වෙලා හරි දේ හඳුනාගෙන නිවැරදි ගමනක් යන්න සූදානම් වෙමු කියලා මං ඉල්ලා හිටිනවා. I kindly request all of you to strive very hard and focus our attention towards this program, exchange program, and do our best to go on a good journey in achieving our goal. අපේ ලංකාවේ කණ්ඩායම වෙනුවෙන් අපේ නිග්ගා ඥානින්ද හාමුදුරුවෝ මේ කණ්ඩායම බොහොම ලස්සනට හොඳට මෙහෙවගෙන යන බව අපි හැමදාම තොරතුරු ගන්නවා. අවසන් වෙනකම් යන්නට ඕන. ඉන් ඉදිරියට ඔබ වහන්සේලාට ලොකු ගමනක් තියෙනවා. තායිලන්තයත් එක්කත්, ඉන්දියාව එක්කත්, ටිබෙටය එක්කත්, අනිකුත් සමීපතම බෞද්ධ රාජ්‍යයන් එක්කත්. ඒ ගමනට අවශ්‍ය ශක්තිය ධෛර්ය ලැබේවා කියලා මම මේ වෙලාවේදී ප්‍රාර්ථනා කරනවා. I would like to mention that our Sri Lankan team, led by Niggaha Nyaninda Thero as the team leader, they are doing a very good job. I know about it. I come to know about it daily. So we are very happy about it. There are other young Buddhist monks from other countries. So you have to associate them and exchange your ideas and knowledge with them. And I do hope that you will do a very good job within the next few days in this program. බොහොම ස්තුතියි හොඳයි. Thank you very much. ད་ད་ལྟ་སྐུ་མགྲོན་གཙོ་བོ་སིང་ག་ལའི་ཡུལ་གྱི་ནི་འདྲེན་པ་ཆེན་པོ་བླ་ཆེན་ཁོང་གིས་གསུངས་བཞིན་པ་དེ་སྙིང་པོ་ཅིག་ཞུ་གི་ཡིན། ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་ནས་ད་དེ་རིང་འདི་ང་རང་སྐུ་མགྲོན་གཙོ་བོའི་གི་མིང་ཐོག་ནས་ལས་གཞི་འདི་གི་དབུ་འབྱེད་མཛད་སྒོ་ལ་བཅར་རྒྱུ་བྱུང་བ་དེ་ཧ་ལས་པའི་ནི་དགའ་པོ་བྱུང་། སྤྱིར་བཏང་ང་རང་ནི་སྐུ་གཟུགས་ཏོག་ཙམ་བདེ་བོ་མི་འདུག་དེ་ཡིན་ན་ཡང་ཨ་ནི་འདི་གི་ཐོག་ལ་བཅར་རྒྱུ་བྱུང་བ་དེ་དཔེ་དགའ་པོ་བྱུང་ཟེར་ནས་འོ་དེ་འདྲ་གསུངས་སོང་། དེ་ནས་ད་ད་ལྟ་ཤེས་ཡོན་གྱི་བརྗེ་ལེན་འདི་གི་མིང་ལ་དེ་ནས་པཱ་ལི་དང་རྒྱལ་སྤྱི་གི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་པའི་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཟེར་ནས་མིང་དེ་ཆགས་ཀྱི་འདུག་དེ་ལྟ་བུའི་གི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བླ་ན་མེད་པ་ལས་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་༸གོང་ས་མཆོག་ལ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་ཡོངས་རྫོགས་ཀྱི་མི་མང་གི་སེམས་ནང་ལ་ཡོད་པའི་དད་པའི་ཡུལ་ཅིག་དང་། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་དགའ་མོས་གནང་ཡུལ་གྱི་དགའ་མོས་དང་དད་མོས་ཆེན་པོ་གནང་ཡུལ་གྱི་ཨ་ནི་སྐྱེས་བུ་དམ་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་བོད་ཀྱི་རྒྱལ་ཁབ་དེ་རྒྱ་མི་གིས་བཟུང་བ་ནས་བྱས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་ལ་བཙན་བྱོལ་དུ་ཕེབས་པ་རེད། ཨ་ནི་ད་འདི་འདྲའི་གི་གནས་སྟངས་འདི་ཚོ་བདེན་པ་རེད། བདེན་པ་དེ་བདེན་པར་སྨྲ་བ་ལ་ཨ་ནི་ང་ཚོ་འཇིགས་པ་དང་ཞུམ་པ་དེ་འདྲས་བྱེད་ཉན་གི་མ་རེད། བདེན་པ་བདེན་པར་སྨྲ་བ་ལ་འཇིགས་སྐྲག་བྱེད་ཉན་གི་མ་རེད། ཨ་ནི་དེ་ལྟ་བུའི་གི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡོང་དུས། དེ་ལ་བརྟེན་ནས་ནི་རྒྱ་གར་གྱི་གཞུང་དང་མི་མང་གཉིས་ཀ་ལ་ཁེ་ཕན་ཆེན་པོ་ཅིག་ཐོབ་ཡོད་རེད། སྐབས་དེ་དུས་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་ཨ་ནི་དཔེ་སྤྲོ་སེམས་འཁོལ་བོའི་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསུ་ཞུས་བྱས་པ་ཅིག་དང་། ཨ་ནི་བྱོན་པ་ལེགས་ཟེར་ནས་ཞུས་པ་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་རྒྱ་གར་གཞུང་མང་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་བུ་གླིང་ཡོངས་རྫོགས་ལ་ནི་ནང་པའི་གི་བསྟན་པ་རིན་པོ་ཆེ་དེ་ཨ་ནི་དར་སྤེལ་གཏོང་ཡ་གི་ལས་འགན་ཕུལ་བ་ལྟ་བུ་ཞིག་ཆགས་བསྡད་ཡོད་རེད་ལ། ཨ་ནི་དེ་ལྟར་གྲུབ་བསྡད་པ་ཅིག་རེད་བསྡད་ཡོད་རེད། དེ་ནས་ད་སྐད་རིགས་ཀྱི་ཐོག་ལ་ཆ་མཚོན་པ་ཡིན་ན། གནའ་སྔ་མོ་ནས་རྒྱ་གར་གྱི་ལུང་པའི་ནང་ལ་ཨ་ནི་པཱ་ལི་གི་སྐད་དང་། ཨ་ནི་ད་ག་ནང་བཞིན་པྲ་ཀྲིཏ་ཟེར་ན་ཡུལ་མི་རང་བཞིན་པའི་སྐད་དང་། ཨ་ནི་ད་ག་ནང་བཞིན་ལེགས་སྦྱར་གྱི་སྐད་ལ་སོགས་པ་སྐད་མི་འདྲ་བ་སྣ་ཚོགས་པ་ཅིག་དུས་རབས་མང་པོའི་ནང་ལ་ཡོད་བསྡད་པ་ཅིག་དང་། ད་ལྟའི་བར་དུ་ནི་དུས་ཚོད་ཀྱི་ཆ་ནས་མང་པོ་སོང་ཟིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དག་གི་སྐད་སྣ་ཚོགས་པ་ཡོད་པའི་ནང་ནས་དུས་རབས་རིམ་པས་བགྲོད་ཡོང་དུས་ལ་རིམ་གྱིས་སྐད་འགའ་ཤས་མར་དེ་ནི་མེད་པར་ཆགས་སོང་བ། ད་མདོར་ན་ཨ་ནི་ཤི་བའི་སྐད་ཟེར། ད་ཤི་བའི་སྐད་ཟེར་དུས་འདི་བེད་སྤྱོད་མི་མང་གིས་བེད་སྤྱོད་མ་བཏང་པའི་སྐད་རིགས་གང་ཡིན་པ་དེ་ཚོ་ལ་ཨ་ནི་ད་ཤི་བའི་སྐད་ཟེར་བ་རེད་བ། འོ་དེ་འདྲའི་ཤི་བའི་སྐད་རིགས་ཆགས་སོང་བ་ཁ་ཤས་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་པཱ་ལི་དང་ལེགས་སྦྱར་དེ་ད་ལྟའི་ཆ་ལ་མཁས་པ་མང་པོ་ཅིག་གིས་ནི་ཤི་བའི་སྐད་དུ་བརྩི་བསྡད་པ་ཅིག་རེད་དེ། ཡིན་ན་ཡང་ད་དུང་ནི་པཱ་ལི་དང་ལེགས་སྦྱར་གྱི་སྐད་གཉིས་པོ་འཛམ་བུ་གླིང་འདི་ལ་ད་དུང་ཡང་གནས་བསྡད་ཡོད་རེད། དེ་ནས་དཔེར་ན་ང་ཚོ་ཤྲི་ལང་ཀའི་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན། པཱ་ལི་གི་ཐོག་ལ་ཨ་ནི་ཧ་ཅང་གི་ཐུགས་སྣང་ཆེན་པོ་གནང་གི་ཡོད་རེད། དམིགས་བསལ་སྤུན་ཟླ་ཡུ་རོབ་ལ་སོགས་པ་ནུབ་ཕྱོགས་ལུང་པའི་ནང་ལ་ཡང་ཨ་ནི་པཱ་ལི་གི་སྐད་འདི་གི་ཐོག་ལ་ཐུགས་སྣང་རྒྱ་ཆེན་པོ་གནང་མཁན་བྱུང་ཡོད་རེད། ཐུགས་སྣང་རྒྱ་ཆེན་པོ་གནང་བ་ལ་བརྟེན་ནས་ཨ་ནི་དཔེར་ན་འཇར་མ་ནི་གི་ལུང་པ་དང་ཨ་ནི་ཨ་རི་གི་ལུང་པ་ལ་སོགས་པ་དེ་འདྲའི་ནས་མཁས་པ་མང་པོ་ཅིག་གིས་པཱ་ལི་གི་སྐད་ཀྱི་ཐོག་ལ་ཉམས་ཞིབ་ཀྱི་གནང་ནས་ཉམས་ཞིབ་ཀྱི་གྲུབ་འབྲས་ཀྱི་དེབ་མང་པོ་བཏོན་བསྡད་པ་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་འདིར་ཕེབས་པའི་ནི་དགེ་འདུན་པ་སྐུ་གཞོན་པ་ཚོ་ལ་ཨ་ནི་རེ་བ་ཞུ་ཡ་ཅིག་ལ་ནི་པཱ་ལི་གི་ཐོག་ལ་ཐུགས་སྣང་གནང་རོགས་བྱེད་ཟེར་ནས་རེ་བ་ཅིག་ཞུ་འདོད་བྱུང་། དེ་ནས་དེ་རིང་འདིར་ང་ཚོ་ཡུལ་སིང་ག་ལ་ནས་ཕེབས་པའི་ཨ་ནི་དགེ་འདུན་པ་མང་པོ་ཅིག་ ནང་པའི་གི་ཆོས་ཀྱི་ཐོག་ལ་ཡང་ཐུགས་སྣང་ཆེན་པོ་ཡོད་མཁན་ཤེས་ཚད་ཡག་པོ་ཡོད་མཁན་ཨ་ནི་དེ་འདྲའི་མང་པོ་ཅིག་འདི་ལ་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་ད་ལྟ་གོང་དུ་འཛམ་བུ་གླིང་རྒྱལ་སྤྱི་གི་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་མི་སི་ཊར་ཨ་བྷི་ཇིད་ཁོང་གི་བརྒྱུད་ནས་ད་ལྟ་ད་གིན་གསུང་བཤད་ཀྱི་ནང་ནས་ག་རེ་གོ་སོང་ཟེར་ན་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཨ་ནི་ལས་གཞི་འདི་ལྟ་བུའི་ཐོག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་དང་ལྷག་པར་དུ་ཡང་ཨ་ནི་པཱ་ལི་གི་སྐད་དེ་རྒྱ་གར་གཞུང་འབྲེལ་གྱི་སྐད་ཡིག་ཏུ་ངོས་འཛིན་གནང་བའི་གནས་ཚུལ་དེ་ད་གིན་ཁོང་གི་གསུང་བཤད་ཀྱི་བརྒྱུད་ནས་ཤེས་པ་ཡིན་ཙང་དེ་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་དེ་ལ་བརྟེན་ནས་ང་ཚོ་ཤྲི་ལང་ཀའི་ལུང་པའི་ནང་ལ་ཆ་མཚོན་པ་ཡིན་ན་ཡང་པཱ་ལི་སྐད་འདི་གི་ཐོག་ལ་ཨ་ནི་ད་ལྟའི་གི་ཆ་ལ་མཁས་པ་མང་པོས་གི་གླེང་སློང་དཔེ་རྒྱ་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་རེད། གླེང་སློང་མང་དུ་སོང་བའི་སྐབས་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་པཱ་ལི་སྐད་ཀྱི་སྐོར་ལ་ཉམས་ཞིབ་གནང་མཁན་ཏོག་ཙམ་ཉུང་ཉུང་འདྲ་ཅིག་རེད་དེ། ད་ལྟའི་ཆ་ལ་པཱ་ལི་སྐད་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་དེ་ཡར་ཡར་གྲངས་འབོར་གྱི་ཆ་ནས་མང་དུ་འཕེལ་གྱི་ཡོད་རེད་ལ། གནས་ཚུལ་དེ་ཚོ་ལ་བལྟས་པ་ཡིན་ན་ཡང་ང་ཚོ་པཱ་ལི་དང་ལེགས་སྦྱར་གྱི་ཤེས་ཡོན་བརྗེ་ལེན་འདི་ལྟ་བུའི་གི་ལས་གཞི་འདི་དཔེ་རླབས་ཆེན་པོ་དང་ཨ་ནི་གལ་ཆེན་པོ་ཅིག་རེད་འདུག་བསམ་པ་ཅིག་བྱུང་ལ། ཨ་ནི་འདི་ལྟ་བུའི་ལས་གཞི་འདི་ལ་ད་ལྟ་IBC་ཟེར་ན་ད་ལྟ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་མཆོག་དང་ཨ་ནི་ད་ག་ནང་བཞིན་ཌོག་ཊར་པོ་ར་གེ་ལ་སོགས་པ་དང་ཨ་ནི་ད་ག་ནང་བཞིན་DG་ལ་སོགས་པ་ཁོང་རྣམ་པས་ཀྱི་ད་ལྟའི་བར་དུ་རོགས་སྐྱོར་གནང་ཡོད་རེད་ལ། མ་འོངས་པ་ལ་ཡང་མུ་མཐུད་ནས་རོགས་སྐྱོར་མང་དུ་ཐོབ་ཐུབ་ཡ་གི་རེ་བ་དང་སྨོན་ལམ་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་ད་ལྟ་ངའི་འཁྲིས་ལ་བཞུགས་པའི་དྲུང་ཆེ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་མཁན་ཟུར་རིན་པོ་ཆེ་གིས་ང་ལ་འདི་འདྲའི་གསུང་ཡ་ལ་ག་རེ་གསུང་གི་འདུག་ཟེར་ན། འདི་ལྟ་བུའི་གི་ལས་གཞི་འདི་ད་དུང་མ་འོངས་པ་ལ་རྒྱལ་ཁབ་མང་པོ་ནས་དགེ་འདུན་པ་མང་པོ་གདན་འདྲེན་ཞུས་ནས་དཔེ་ལས་གཞི་འདི་རྒྱ་སྐྱེད་གཏོང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་བཀའ་མོལ་གསུངས་གནང་སོང་། དེ་ནང་བཞིན་ད་ལྟ་ང་ཚོ་འདིར་ཕེབས་པའི་ཐའི་དགེ་འདུན་པ་རྣམ་པ་ལ་མཚོན་པ་ཡིན་ན། རྣམ་པ་ཚོས་ནང་པའི་གི་གཞུང་ལུགས་སྦྱོང་བའི་གི་བརྒྱུད་རིམ་གྱི་ནང་ལ་ནི་པཱ་ལི་སྐད་དེ་བེད་སྤྱོད་གཏོང་གི་ཡོད་པ་ཡིན་ཙང་། བེད་སྤྱོད་གཏོང་གི་ཡོད་རེད་ལ། ཨ་ནི་ཡང་ལོ་རྒྱུས་འདི་འདྲ་ནས་གཅིག་ཞུས་པ་ཡིན་ན། ང་རང་གི་དགོན་པའི་ནང་ལ་ཨ་ནི་ཐའི་གི་དགེ་འདུན་རྒྱལ་པོ། ཐའི་ལེན་ཡུལ་གྱི་དགེ་འདུན་གྱི་རྒྱལ་པོ་དེ་གིས་ཨ་ནི་འཕྲིན་ཡིག་གནང་ཡོང་དུས་པཱ་ལི་གི་སྐད་ཐོག་ལ་འཕྲིན་ཡིག་གནང་བ་དེ་འདྲ་བྱུང་སོང་། དེ་ལྟ་བུའི་འཕྲིན་ཡིག་དེ་ངའི་དགོན་པའི་ནང་ལ་ད་ལྟའི་ཉར་ཚགས་བྱས་ནས་བསྡད་ཡོད། ད་གནས་ཚུལ་དེ་ཚོ་ཚང་མ་ལ་བརྟེན་ནས་ནི་པཱ་ལི་གི་སྐད་འདི་གལ་ཆེན་པོ་ཡིན་དུས། ད་དེ་རིང་འདིར་ཕེབས་པའི་དགེ་འདུན་པ་གཞོན་པ་རྣམ་པ་མང་པོ་ཅིག་མཇལ་ཡོང་དུས་དཔེ་ཧ་ཅང་གི་དགའ་པོ་ཅིག་བྱུང་། ཨ་ནི་ལས་གཞི་ག་རེ་ཟེར་རེད། དེ་ནང་བཞིན་ཡང་གཞན་པ་ཅིག་ག་རེ་ཟེར། ད་ད་ལྟའི་ཆ་ལ་ང་ཚོ་ཤྲི་ལང་ཀའི་ལུང་པའི་ནང་ལ་ནི་པཱ་ལི་དང་ལེགས་སྦྱར་གྱི་མཐོ་སློབ་ཟེར་གྱི་ལྟེ་གནས་ཅིག་བཙུགས་བཞག་ཡོད། གསར་དུ་བཙུགས་ཡོད་རེད། ཨ་ནི་དེ་ཡང་དཔེ་གལ་ཆེན་པོ་ཅིག་རེད་དེ་ཡོད། ད་དེའི་ནང་ལ་ད་གིན་གོང་དུ་བཤད་པ་ནང་བཞིན་ནི་བོད་ཀྱི་དགེ་བཤེས་གཅིག་མ་འོངས་པ་ཟླ་བ་ཁ་ཤས་རྗེས་ལ་ནི་བོད་ཀྱི་གཏན་འཇགས་ཀྱི་དགེ་རྒན་ནང་ནས་བཞུགས་ཡ་ཅིག་ཡང་རེད་དེ་ཡོད་རེད། ད་མདོར་ན་ལས་གཞི་དེ་ཚོ་ཚང་མ་ལ་བརྟེན་ནས་ཨ་ནི་ང་ཚོས་འདིར་བཞུགས་པའི་གྲྭ་པ་གཞོན་པ་རྣམ་པ་ཚོ་ལ་མ་འོངས་པ་པཱ་ལི་གི་སྐད་ཐོག་ལ་ཤུགས་དེ་ཚོ་རྒྱག་རོགས་བྱེད་ཟེར་ཞུ་ཡ་དང་། དེ་ག་ནང་བཞིན་ལས་གཞི་འདི་གི་ཐོག་ལ་ཡང་མུ་མཐུད་ནས་ཤུགས་ཆེན་པོ་རྒྱག་རོགས་བྱེད་ཟེར་ནས་ཞུ་ཡ་དང་། དེ་ག་ནང་བཞིན་དེ་རིང་འདི་མ་ཧཱ་ན་ཡ་གི་ནི་ད་ལྟ་ཤྲི་ལང་ཀའི་དགེ་འདུན་བགྲེས་པ་གཅིག་གིས་དབུ་ཁྲིད་པའི་ཤྲི་ལང་ཀ་ནས་ཕེབས་པའི་ནི་དགེ་འདུན་པ་མང་པོ་ཅིག་དེ་རིང་འདི་ཕེབས་བསྡད་ཡོད་རེད། རྣམ་པ་ཚོ་ལ་ཡིན་ན་ཡང་ཨ་ནི་དཔེ་ཁྱེད་ཚོ་ཚང་མས་དཔེ་ཧུར་ཐག་བར་ཐག་དེ་འདྲ་གནང་གི་འདུག་དེ་གནང་བ་དེ་མཇལ་ཡོང་དུས་དཔེ་དགའ་པོ་བྱུང་། ཨ་ནི་མ་འོངས་པ་ལ་ཡིན་ན་མུ་མཐུད་ནས་ད་ག་རང་གནང་རོགས་ཞུ་ཡ་དང་། ཨ་ནི་ཤེས་ཡོན་གྱི་ཆ་ནས་ལས་གཞི་འདི་མུ་མཐུད་ནས་ད་དུང་ཉི་མ་ཁ་ཤས་ལྷག་ཡོད་པ་ཡིན་ཙང་། དེ་ཚོ་གི་སྐབས་སུ་ནི་མུ་མཐུད་ནས་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་གི་རེ་བ་སྨོན་ལམ་དང་བཅས་ནས་དེ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་གནང་།